ན། ཁས་བླངས་པ་ལ་རྒོལ་བ་གཞན་གྱི་སྐྱོན་གྱི་སྐབས་འཆད་པ་ཡིན་གསུངས། ད་ལྟ་རེད་བ། ད་ལྟ་འགྲིག་གི་འདུག་གསུམ་པ། གསུམ་པ་ག་རེ་རེད། དྲང་བའི་དོན་དེ་རེད་བ། དྲང་བའི་དོན་ཟེར་དུས་འདི་བཞིན་དུ་དྲང་དགོས་པ། དྲང་དགོས་པ་དེ་རེད་བ། དྲང་དགོས་པ་དེ་བྱས། ད་བཞི་པ་ག་རེ་རེད་ཤག་རྩོད་པའི་གཞིའི་གནས་སུ་གྱུར་པ་ལ་རེད་པས། རྩོད་པའི་གཞིའི་གནས་སུ་གྱུར་པ་ལ་ཟེར་ཡ་དེ། བཞི་པ་ནི་དོན་འདི་འདིར་ཡིན་སྟོན་པས་གསལ་བ་མ་ཤེས་པས་ཟེར་ན། ང་ཚོ་འཁོར་ལོ་དང་པོའི་སྐབས་སུ་ལ་གསལ་བ་ཤེས་ཡོད་མ་རེད། ཤེས་ན་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཆ་ཚང་བ་རང་གི་མཚན་ཉིད་གྲུབ་མཉམ་དུ་གསུངས་པ་རེད། གསུངས་པ་ཡིན་སོང་ཙང་དོན་ལ་མི་མཐུན་པའི་རྩོད་པ་ཡོང་གི་རེད་བ། རྩོད་པའི་སྐབས་རྩོད་པའི་གཞིའི་གནས་སུ་གྱུར་པ་ལ་བྱེད། འོ་ད་འདུག་སེ། འདི་འཁོར་ལོ་དང་པོ་གི་ཁྱད་པར་བརྒྱད་འམ་ཁྱད་པར་དགུ་ཡི་གི་ཐོག་ནས་འཆད་སྟངས་འཆད་སྟངས་ཀྱི་མདོ་ཡི་དོན་དག་བཤད་སྟངས་དེ་བྱེད། ད་འཁོར་ལོ་གཉིས་པ་དེ་ལ། འཁོར་ལོ་གཉིས་པ་ལ་ཆོས་རྣམས་ཞེས་པ་ནས་བརྩམས་ཏེ་ཞེས་པའི་བར་ནི་བརྗོད་བྱ་གང་ལས་བརྩམས་པ་རེད་ཟེར་དུས་བྱས་ན། ངོ་བོ་ཉིད་མེད་པ་གསུམ་ལ་བརྩམས་ནས་འགྲོ་གི་རེད་བ། འཐད་པ་ཞེས་སོགས་ནི་གང་ལ་གོ་བའི་གདུལ་བྱ་བྱེད། ད་ནི་དེ་གི་ཞུས་ཚར་བ་བྱེད། སྟོང་པ་ཉིད་དམིགས་པའི་རྣམ་པས་ཞེས་པ་དེ། ཞེས་པའི་དོན་དུ་ཆོས་ཀྱི་བདག་མེད་བསྟན་པ་ལ་འགྲེལ་པ་ཁ་ཅིག་གིས་བཤད་ལ། རྒྱ་ནག་གི་འགྲེལ་ཆེན་ལས་མི་དངོས་པའི་ཞེས་ཀྱང་འབྱུང་ལ། མི་དངོས་པ་ཟེར་དོན་དག་ག་རེ་ཟེར་དུས་ག་ལ་དེ་ཡི་དོན་ཡོད་པ་ཆོད་པ་ལ་བཤད་པ། ཡོད་པ་ཆོད་པ་ཆོད་པ་ཟེར་དུས་ག་ལ་ཡང་ད་མི་དངོས་པ་ཟེར་དུས་གསལ་བོར་མེད་པ། སིལ་བུ་མེད་པ། སྦས་པའི་སྐད་ཆ་རེད་བ། སྦས་པ་དེ་ལ་ག་རེ། སིལ་བུ་མེད་པ་དེ་ལ་ག་རེ། ཆོད་པ། བྱས་ཙང་ཡོད་པ་ཆོད་པ་ཟེར། ཡོད་མེད་ལེགས་པར་ཤེས་མེད་པ་ཡིན་སོང་ཙང་ང་ཚོ་སྟེར་བ། འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་དེ་བརྗོད་བྱ་ལ་ཁྱད་པར་མེད་ཀྱང་སྟོན་ཚུལ་ལ་ཁྱད་པར་ཡོད་སྲིད་པ་རེད། སྟོན་ཚུལ་ལ་ཁྱད་པར་ཡོད་དེ། འཁོར་ལོ་བར་པའི་སྐབས་ཐོག་ལ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་ཤེས་ནས་བསྟན་མེད་པ་ཡིན་སོང་ཙང་ཡོད་པ་ཆོད་པ་རེད། འཁོར་ལོ་ཐ་མའི་སྐབས་སུ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བར་ཤེས་ནས་བསྟན་པ་ཡིན་སོང་ཙང་ལེགས་པར་སྣང་བར་ཤེས་པ་རེད། བྱས་ཙང་སྟོན་ཚུལ་གྱི་ཁྱད་པར་ཡོད་རེད། འདུག་སེ། འགྱུར་ནི་དེ་ལེགས་ལ། ལབ་ཀྱི་འདུག་འགྱུར་ད་ད་ག་རང་ཆོད་པ་ལ་བྱ་བ་དེ་ལེགས་ལ། དོན་ནི་འཁོར་ལོ་ཕྱི་མ་གཉིས་བྱས་ཙང་ད་འདི་རེད། འཁོར་ལོ་ཕྱི་མ་གཉིས། འཁོར་ལོ་བར་པ་དང་ཐ་མ་གཉིས་པོ་དེ་བརྗོད་བྱ་ངོ་བོ་ཉིད་མེད་པ་ལ་བརྩམས་ནས་སྟོན་པ་འདྲ་བ་ལ། བརྗོད་བྱ་གཅིག་པ་བྱེད། ཡིན་ན་སྟོན་ཚུལ་གྱི་ཁྱད་པར་ད་གིན་ལབ་དེ་ང་ཚོ་དེ་ར་སྟོན་ཚུལ་གྱི་ཁྱད་པར་དེ་ཡར་བརྒྱབ་པ་ཡིན་ན་ག་རེ་ཁྱད་པར་དགུ་ལྡན། དེ་སྟོན་ཚུལ་གྱི་ཁྱད་པར་ནི་བར་པའི་ངོ་བོ་ཉིད་ཡོད་མེད་ཧ་ལྟར་མ་ཤེས་པས་མི་དངོས་པའི་རྣམ་པས་ཞེས་གསུངས་ལ། ཐ་མ་དེ་ཤེས་པས་ལེགས་པར་རྣམ་པར་ཕྱེ་བ་ཞེས་གསུངས་སོ། ཅེས་དང་རྗེ་རིན་པོ་ཆེ་འདི་འོག་ལ་ཡ་འཁོར་ལོ་ཐ་མ་དེ་ལ་ག་རེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ཐ་སྙད་བཏགས་པ་རེད་བ། དེ་ཡག་ག་ཡོད་རེད། ད་ལྟ་མཁན་པོ་འོད་ཟེར་གྱིས་རྒྱ་ནག་གི་འགྲེལ་བཤད་ནང་ལོགས་ལ་ཡ་དོན་དམ་རྣམ་པར་ངེས་པའི་འཁོར་ལོ་ཟེར་བཏགས་པ་རེད་བ། དེ་དང་རྗེ་རིན་པོ་ཆེ་གིས་ག་རེ་ཟེར་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་བཏགས་པ་ཡིན་ན། འདོད་ཀྱི་ག་རེ་ཟེར་འདི་འོག་ལ་ཡོད་པ་འདི། རྒྱ་ནག་གི་འགྲེལ་ཆེན་ལས་བཏགས་ལ་ལབ་ཀྱི་འདུག་བ་འདི། རྒྱ་ནག་ང་ཚོ་ས་བཅད་གཉིས་པ་ལས་ཡང་དེ་འདྲ་ཡི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་དང་གཉིས་པ་ལ་མཚན་ཉིད་མེད་པ་དང་གསུམ་པ་དོན་དམ་རྣམ་པར་ངེས་པའི་འཁོར་ལོ་རྒྱ་ནག་གི་འགྲེལ་ཆེན་ལས་བཏགས་ལ། མདོ་འདི་ཉིད་ཚིག་དང་བསྟུན་ན་གསུངས་པ་ལ། ཅེ་ན་ཚིག་གི་འབྲུ་དང་བརྗོད་བྱ་ལ་བསྟུན་པ་ཡིན་བཏགས་པ་ཡིན་ན། ཅེ་ན་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཞེས་བྱའོ། ཅེ་ན་རྗེ་རིན་པོ་ཆེ་གིས་དེ་ཡག་ག་ཡིན་གསུང་གི་འདུག་བ། ཅེ་ན་ཡག་ག་ཡིན་པ་དེ། ད་ལྟ་དྲང་ངེས་དཀའ་འགྲེལ་ནང་ལ་གསུངས་ཡོད་དུས་ག་ལ། རྗེ་ཉིད་ཀྱིས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས་གསུངས་པ་ནི་སྔར་གྱི་གྲུབ་དོན་གྱི་མདོ་ཡི་ཚིག་དང་། ད་གིན་ང་ཚོ་ཚིག་ཟེར་ཡ་ཚིག་ག་རེ་གི་ཚིག་གྲུབ་དོན་གྱི་མདོ་གི་ཚིག་དང་། འཁོར་ལོ་ཐ་མའི་གི་བརྗོད་བྱ་ཡི་དོན་གཉིས་ཀ་དང་མཐུན་པས། མཐུན་པས་ནི་ཆེས་ལེགས་པ་ཡིན་ནོ་གསུང་གི་འདུག་བ། ཅེས་དང་ཚིག་གི་འབྲུ་དང་བརྗོད་བྱ་གང་གི་ཆ་ནས་ཀྱང་ཁོ་མཐུན་པ་ཡིན་སོང་ཙང་ད་ལྟ་ང་ཚོ་དེ། ག་རེ་ཟེར་དགོས། འགྲེལ་པ་ཁ་ཤས་ཀྱི་ནང་ལོགས་ཡ། ག་རེ་ཟེར་དགོས། སྔ་མ་གཉིས་ལ་མིང་འདོགས་ཚུལ་གྱི་འབྲུ་དང་མཐུན་ཞིང་ཟེར་དུས་ག་ལ་ཡ། སྔ་མ་གཉིས་ལ་མིང་འདོགས་ཚུལ་གྱི་འབྲུ་དང་མཐུན་ཞིང་ལ་དེ་སྔ་མ་གཉིས་དེ་ག་རེ་རེད། ཅེ་ན་མཚན་ཉིད་མེད་པའི་ཆོས་འཁོར་དང་བདེན་བཞིའི་ཆོས་འཁོར་ཟེར་ལབ་རེད་བ། ཅེ་ན་དེ་ཁོ་བརྗོད་བྱ་གི་ཆ་ནས་ན་བརྗོད་བྱ་དང་ཚིག་གི་ཆ་ནས་གསུངས་པ་རེད་བ། རེད་བ། ཅེ་ན་དེ་ཡིན་སོང་ཙང་ཚིག་གི་འབྲུ་དང་བརྗོད་བྱ་ཆ་ནས་གསུངས་པ་ནང་བཞིན་བྱས་ནས། འཁོར་ལོ་ཐ་མ་དེ་ཡང་ཅེ་ན་བརྗོད་བྱ་དང་ཚིག་གི་འབྲུ་གི་ཆ་ནས་བཏགས་པ་ཡིན་ན། འཁོར་ལོ་དང་པོ་གཉིས་ཀྱི་མིང་བཏགས་སྟངས་དེ་དང་ཚིག་དང་འབྲུ་མཐུན་པ་ཡིན་སོང་ཙང་ཅེ་ན་ད་ནི་རྒྱ་ནག་འགྲེལ་ཆེན་གྱི་ཐོག་ནས་དོན་དམ་ངེས་པ་འཁོར་ལོ་ཐ་མ་ལ་དོན་དམ་རྣམ་པར་ངེས་པའི་འཁོར་ལོ་གསུང་ཡ་དང་རྗེ་རིན་པོ་ཆེ་གིས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུང་ཡ་གཉིས་ཀྱི་ནང་ལོགས་ལ་ཡང་ཐ་སྙད་བཏགས་སྟངས་དེ་རྗེ་གིས་གསུངས་པ་དེ་ལེགས་པ་ཡིན་གསུངས་པ་ཞིག་དེ་རེད་ཤག་ད་ག་པར་སླེབས་སོང་། ཐ་མ་ལེགས་པར་རྣམ་པར་ཕྱེ་ཞེས་གསུངས་དེ་རེད་པས། ད་སྡེ་སྣོད་གསུམ་པ་འོད་ཟེར་གྱིས། ཅེས་སྡེ་སྣོད་གསུམ་པ་ཟེར་དུས་ད་གིན་ལབ་པ་འདྲ་ཁོ་སྡེ་སྣོད་གསུམ་ལ་མཁས་པ་འོད་ཟེར་གྱིས་གསུངས་པ་ལ་ལྟོས་ནས་བླ་ན་ཡོད་པ་སོགས་ལས་མ་བཤད་ཅིང་ཟེར་དུས་ག་ལ་ཡ། ཅེས་སྡེ་སྣོད་གསུམ་པ་འོད་ཟེར་གྱིས་འཁོར་ལོ་གསུམ་པ་ལ་ལྟོས་ནས། ཨ་ནི་འཁོར་ལོ་དང་པོ་གཉིས་པོ་དེ་བླ་ན་ཡོད་པ་སོགས་ལས་མ་བཤད་ཀྱང་། རྒྱ་གར་གྱི་མཁན་པོ་ཡང་དག་བདེན་པ་གིས་ རྒྱ་གར་མཁས་པ་ཡང་དག་བདེན་པ་སློབ་དཔོན་ཡང་དག་བདེན་པ་གི་བརྗེད་བྱང་ཞིག་གསུངས་བརྗེད་བྱང་ཞིག་འདུག་བ། ཅི་དེ་ནང་ལོགས་ལ་ད་གཙོ་ཆེ་ད་ལྟ་ང་ཚོའི་རྒྱ་ནག་མཁན་པོ་འོད་ཟེར་དེ་གི་མཁན་པོ་འོད་ཟེར་གི་ད་ཀོ་རི་ཡ་ལ་ནས་མི་འདུག་མཁན་པོ་འོད་ཟེར་དེ་གི་འདི་འགྲེལ་པ་མ་ཡོང་ཡ་དེ་ད་ལྟ་ག་རེ་ཟེར་རྒྱ་གར་གྱི་མཁན་པོ་ཡང་དག་བདེན་པའི་གི་བརྗེད་བྱང་གི་མ་བཀོད་བྱས་ནས་མ་འགྲེལ་པ་བརྒྱབ་ནས་གསུང་གི་འདུག་བ། དེ་གཞི་བཟུང་བྱས་ནས་མ་འགྲེལ་པ་བརྒྱབ་ཡིན་དགོས་འདུག་བྱས་ན་དེ་ཡིན་སོང་ཙང་རྒྱ་གར་གྱི་མཁན་པོ་ཡང་དག་བདེན་པའི་བཤད་པ་བཀོད་མེད་ཀྱང་ཟེར་དུས་ག་ལ་ཡ། སྡེ་སྣོད་གསུམ་པ་འོད་ཟེར་གྱི་རྒྱ་ནག་གི་འགྲེལ་ཆེན་ནང་ལོགས་ལ་ཡ། བྱས་ན་རྒྱ་གར་གྱི་མཁན་པོ་ཡང་དག་བདེན་པའི་གི་བརྗེད་བྱང་ནང་བཞིན་བྱས་ནས་བཀོད་མེད་ཀྱང་། ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཅེས་དང་ལེགས་པར་མི་སྣང་ཡོད། ཅེས་དེ་རྗེ་རིན་པོ་ཆེ་གིས་མ་འདི་ན་ལེགས་པར་རྒྱག་མེད་མ་འགྲིག་ལ། རང་གི་ལུགས་ནི་ཧ་མ་ཏ་རུ་ཟེར་ནས་ད་རྗེ་རིན་པོ་ཆེ་རང་ལུགས་ལ་ཡ་འཁོར་ལོ་དང་པོ་ལ་ད་གིན་འགྲེལ་པ་རྒྱག་ཡིན་པ། འོ་འཁོར་ལོ་དང་པོ་ལ་ད་གིན་ང་ཚོ་སྐབས་ཆད་པ་ག་ཟེར། ད་གིན་ང་ཚོ་ག་རེ་ཡིན་པ། བླ་ན་མ་ཆད་བླ་ན་ཆད་པ་སྐབས་ཆད་པ། དྲང་ངེས་དོན་རྩོད་པ་བཞིའི་གནས་སུ་བརྗོད་པ་ལ་གསུངས་པ་ནང་བཞིན་བྱས་ནས་ཧ་མ་ཏར། འོ་འདུག་སེ་འཁོར་ལོ་དང་པོའི་སྐབས་སུ་བཤད་པ་བཀོད་པ་ནང་བཞིན་བྱས་ནས་བླངས་པ་ཡིན། རང་གི་ལུགས་ནི་ཧ་མ་ཏར་རོ། འཁོར་ལོ་གསུམ་པ་ལ། བརྗོད་བྱ་གང་ལ་བརྩམས་པ་སྦས་པ་དང་འདྲ་ཞིང་། གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་སྟེ། གསུངས་པ་ལ་འདུག་སེ། ཧ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན། འདི་ནི་སྙན་ངག་དབང་དུ་བྱས་པའོ། ད་ཧ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཟེར་དུས་ག་ལ་ཡ། འཁོར་ལོ་དང་པོའི་གི་གདུལ་བྱ་དེ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་བྱེད། འཁོར་ལོ་བར་པ་དེ་གི་ཐེག་ཆེན་གྱི་ཐེག་པ་ལ་ཡང་དག་པར་ཞུགས་པ་བྱེད་གདུལ་བྱ་དེ། འཁོར་ལོ་ཐ་མ་དེ་གི་ཐེག་པ་གཉིས་ཀ་ལ་ཡང་དག་པར་ཞུགས་པ་བྱེད། ཐེག་པ་ཐམས་ཅད་ལ་རེད་བ། ཧ་མ་གཉིས་ཐེག་པ་ཆེ་ཆུང་སོ་འདི་ནི་སྙན་ངག་དབང་དུ་བྱས་པ་ཟེར་དུས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་བྱེད། ད་འདི་ལ་ཡང་ང་ཚོ་ཡིག་ཆ་ཁག་གི་གོ་བ་རྒྱག་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བ། ད་མ་སྡོམ་བྱས་ནས་བཤད་པ་ཡིན། ད་ཅི་ཙམ་འདི་ག་དུས་ལ་ཨོ་པ་ལི་ཕྲེང་བ་ནང་ལ་བལྟ་དགོས་རེད། བྱས་ན་ཨོ་པ་ལི་ཕྲེང་བ་ནང་ལ་བྱས་ན། ད་ངས་འདི་འདྲ་ཨོ་པ་ལི་ཕྲེང་བ་འདི་ནང་ལ་ཕལ་ཆེར་བཀོད་མི་འདུག་བྱས་ཙང་ཨོ་པ་ལི་ཕྲེང་བ་ནང་ལ་བྱས་པ་ཡིན་ན་ང་ཚོ་ག་རེ་རེད། ཧ་མ་གཉིས་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་གསུངས་དུས་ག་ལ་ཡ། ཉན་ཐོས་ཀྱི་ཐེག་པ་གི། ཉན་ཐོས་ཀྱི་ཐེག་པ་ཆེད་དུ་བྱས་གདུལ་བྱ་དེ་ཉན་ཐོས་ཀྱི་ཐེག་པ་ཡང་དག་པར་ཞུགས་པ་སོགས་ཞུགས་ཚུལ་དེ། ག་རེ་རེད། ཉན་ཐོས་ཀྱི། ག་ཟེར། ཉན་ཐོས་ཀྱི་ཆེད་དུ་གདུལ་བྱ་དེ་གི་འཁོར་ལོ་དང་པོའི་བརྗོད་བྱ་རྟོགས་པ་ལ་སྦྱར་འདུག་བ། འཁོར་ལོ་བར་པའི་གི་ཐེག་ཆེན་གྱི་ཐེག་པ་ཡང་དག་པར་ཞུགས་པ་ཟེར་ཏེ་འཁོར་ལོ་དང་པོ་ཆེད་འཁོར་ལོ་བར་པའི་ཆེད་དུ་གདུལ་བྱ་རེད། སེམས་ཙམ་པའི་རིགས་ཅན་གདུལ་བྱ་དབང་རྣོན་དེ་གི་འཁོར་ལོ་དང་པོའི་གི་འཁོར་ལོ་བར་པའི་བརྗོད་བྱ་རྟོགས་པ་ལ་སྦྱར་འདུག་བ། དེ། ཧ་མ་གཉིས་ནི་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ། ཐེག་ཆེན་གྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་ཏེ་ཞུགས་ཚུལ་དེ་ག་རེ། རང་རང་གི་འཁོར་ལོ་དང་པོ་གཉིས་ཀྱི་རང་རང་གི་བརྗོད་བྱ་རྟོགས་ཚུལ་དེ་བྱེད། འདི་ནི་སྙན་ངག་དབང་དུ་བྱས་པའོ་ཟེར་ཡ་དེ་དང་། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཏེ་འཁོར་ལོ་ཐ་མ་ཆེད་དུ་བྱས་ཀྱི་སེམས་ཙམ་པ་གདུལ་བྱའི་རིགས་ཅན་དབང་རྟུལ་ཡིན་པ། དབང་རྟུལ་དེ་གིས་ཐེག་པ་དང་པོ་གཉིས་ཀྱི་ག་རེ་ཟེར་སོང་། བརྗོད་བྱ་རྟོགས་པར་ཞུགས་པ། ཡང་དོ། ག་རེ་ཟེར་ན་འཁོར་ལོ་དང་པོའི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་གསུངས་པ། བར་པའི་ཆོས་དང་སྒྲ་འཛིན་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པར་གསུངས་ཡོང་དུས་ག་ལ་ཁོ་སྒྲ་སོགས་བྱས་ན་འགལ་འགྲོ་བའི་དོགས་པ་བྱེད་མཁན་དེ་སུ་རེད། འཁོར་ལོ་ཐ་མ་ཆེད་དུ་བྱ་དེ་གིས་དོགས་པ་ཞུགས་པ། ཇི་ལྟར་འདི་ལ་ཡ། ཨ་ནི། ཞུགས་ཚུལ་ག་རེ་རེད་ཟེར་དུས་ག་ལ་ཡ། བྱས་ཙང་འཁོར་ལོ་དང་པོ་གཉིས་ཀྱི་རང་རང་གི་བརྗོད་བྱ་རྟོགས་ཚུལ་དེ་རེད། འཁོར་ལོ་ཐ་མ་ཆེད་དུ་བྱ་དེ་གིས་འཁོར་ལོ་དང་པོ་གཉིས་ལ་དོགས་པ་ཞུགས་ཚུལ་དེ་ག་རེ་ཞུགས་ཚུལ་དེ་ག་རེ་རེད་ཟེར་ན། དོགས་པ་ཞུགས་ཚུལ་དེ་རེད། དེ་གསུངས་འདུག་ཞུགས་པ་དང་མི་འདྲ་བ་རེད། ཅི་བྱས་ཏེ་ཨུ་པ་ཕྲེང་བ་དེ་འདྲ་ཡིན་དྲན་ཆོས་ཚུལ་ཀློག་དང་། ཐུགས་རྗེ་ཆེ། ད་ཡང་ཡིག་ཆ་གི་སྦྱིན་བདག་ཚོ་ནང་དེ་གསུང་སྟངས་མི་འདྲ་བ་ཡོང་གི་ཡོད་ས་རེད། ད་འདི་ག་ཚོད་ལ་མ་འཕྲོས་ནས། ཡ། ད་ཧ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་འདི་ནི་སྙན་ངག་དབང་དུ་བྱས་པ། ལེགས་པར་ཕྱེ་བ་ནི་སྔར་བཤད་པ་སྟེ་གཟུགས་ལ་སོགས་པའི་ཆོས་རེ་རེ་ལ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་དང་། དེ་ལ་ངོ་བོ་ཉིད་མེད་ཚུལ་གསུམ་གསུམ་དུ་ཕྱེ་བའོ། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི། འདི་ནི་ཞེས་ཉེ་བའི་ཚིག་གིས་སྨྲས་པ་ནི། ད་འདི་ལ་ཡང་དོགས་གཅོད་མང་པོ་བྱེད་ཀྱི་ཡོད། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་ཉེ་བའི་ཚིག་གིས་སྨྲས་པ་དེ་མ་ཐག་ཏུ་སྨྲས་པ་ལེགས་པར་རྣམ་པར་ཕྱེ་བའི། ཨ་ནི་འཁོར་ལོ་དགོངས་འགྲེལ་དུ་དེ་བཞིན་དུ་ཕྱེ་བ་རྣམས་ལ་ཟེར་བ་ཡིན་གྱི་དུས་ཐ་མར་གསུངས་ཀྱང་ངོ་བོ་ཉིད་ཡོད་མེད་ཚུལ་བཞིན་དུ་མ་ཤེས་པའི་ལུང་དོན་རྣམས་ལ་ཟེར་བ་མིན་ནོ། ད་འདི་སྐབས་དུ་ལ་ཡང་ང་ཚོའི་བློ་གསལ་དགའ་བྱེད་ནང་ལ་ཡང་རྒན་གྱི་བློ་གསལ་དགའ་བྱེད་ནང་དོགས་གཅོད་དཔེ་མི་སྲིད་ཡག་པོ་གནང་ཡོད་བ། ད་དེ་གཞི་བཟུང་བྱས་ནས་ད་འདིའི་དོན་དག་དེ་འདྲ་ང་ཚོ་ཨུ་པ་ཕྲེང་བ་ནང་ཡང་དེ་ཡོད་རེད་བ། ཨུ་པ་ཕྲེང་བ་ནང་བྱས་ན་ཉེ་ཚིག་སྨྲས་པའི་མདོ་གི་ཚིག་གཞི་དེ་ལ། ཉེ་ཚིག་སྨྲས་པའི་མདོ་གི་ཚིག་གཞི་དེ་ལ་རང་ལུགས་བྱས་ན་ག་རེ་ཡིན་ཁྱབ་ཟེར། འཁོར་ལོ་ཐ་མ་ཡིན་པས་ཁྱབ་ཟེར་རོ། འཁོར་ལོ་ཐ་མ་ཡིན་ན་ག་རེ་ཡིན་པས་ཁྱབ་ཟེར། དོན་དམ་ཡང་དག་འཕགས་མཆོག་གིས་ཞུས་པའི་དྲིན་ལན་གྱི་ལེའུ་དེ་ཡིན་པས་ཁྱབ་གསུངས་པ་རེད། དེ་ཡིན་ན་དེ་བཞིན་དུ་ཕྱེ་བ་རྣམས་ལ་ཟེར་བ་ཡིན་གྱི་ཟེར་ནས་ཚང་མ་ལ་ཡང་ཁྱད་མི་འདུག་དོགས་གཅོད་གནང་བ་རེད་བ། བྱས་ཙང་འཁོར་ལོ་ཐ་མ་ཡིག་ཆ་གཞན་དག་སུ་ནང་ལ་བྱས་པ་ཡིན་ན་འཁོར་ལོ་ཐ་མ་དེ་ལ་ཡང་དོན་དམ་ཡང་དག་འཕགས་མཆོག་དྲིན་ལན་གྱི་ལེའུ་ཡིན་པས་མ་ཁྱབ་པའི་ཕྱིར། དེ་རེད། དེ་རང་ལུགས་ལ་ཁྱབ་ཀྱི་ཡོད་ན་ད་རང་ལུགས་ལ་ཁྱབ་ཀྱི་ཡོད་ན་ཨ་ནི་དེ་བཞིན་དུ་ཕྱེ་བ་རྣམས་ལ་ཟེར་བ་མ་ཡིན་པར་ཐལ། དེ་བཞིན་དུ་ཕྱེ་བ་ཞིག་རྩ་བ་ཉིད་ནས་མེད་པའི་ཕྱིར། ཁོ་རང་མ་གཏོགས་མེད་པའི་ཕྱིར། དོགས་གཅོད་གནང་བ་རེད་བ། གནང་ཡོང་དུས་འདི་སྐབས་དུ་རྣམ་བཤད་སྙིང་རྒྱན་དང་ད་ལྟ་ང་ཚོ་གཙོ་བོ་རྣམ་བཤད་སྙིང་རྒྱན་གྱི་ཁུངས་དྲངས་ནས་ད་ག་ནང་བཞིན་དེ་ལ་ཡང་ཕལ་ཆེར་ དེ་ནས་ཡོད་དྲན་ཟེར། དཀའ་གནད་བརྒྱད་ཀྱི་ཟིན་བྲིས། རྗེ་ཚབ་ཀྱི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ཡོད་དྲན་ཟེར། འདི་ག་དུ་ག་རེ་གསུང་གི་ཡོད་ཟེར་འདི། སྤྱིར་བླ་ན་མ་མཆིས་པའི་མདོ་གི་ཚིག་གཞི་ལབ་ཀྱི་ཡོད་རེད། སྤྱིར་བླ་ན་མ་མཆིས་པའི་མདོ་གི་ཚིག་གཞི་དེ་ལ། ཉེ་ཚིག་དམིགས་པའི་བླ་ན་མ་མཆིས་པའི་ཚིག་གཞི་དེ་མ་འདི་ནི་ཉེ་བའི་ཚིག་གིས་དམིགས་པའི་བླ་ན་མ་མཆིས་པ་ཟེར་གྱི་འདུག་བ། དེ་གི་ཚིག་གཞི་གསུང་གི་ཡོད་མ་རེད། སྤྱིར་བླ་ན་མ་མཆིས་པ་མདོ་གི་ཚིག་གཞི་དེ་ལ། ད་ལྟ་དགོངས་འགྲེལ་གྱི་དོན་དམ་རྣམ་པར་ཤེས་པའི་ཁ་ཟེར། དོན་དམ་ཡང་དག་འཕགས་འཇུག་གི་ལེའུ་ནང་བཞིན་ལེགས་པར་རྣམ་པར་ཤེས་པའི་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དུ་ཡོད་རང་གི་མཚན་ཉིད་གྲུབ་པ་ལེགས་པར་ཤེས་པ་ནང་བཞིན་གྱི་ཨ་ནི་དེ་འདྲའི་གི་གསལ་བར་ཤེས་མཁན་གྱི་མདོ་ཐམས་ཅད་ཨ་ནི་ག་རེ་ཡིན་གསུངས་སོང་། སྤྱིར་བཏང་བླ་ན་མ་མཆིས་པའི་མདོ་གི་ཚིག་གཞི་རེད། སྤྱིར་བཏང་བླ་ན་མ་མཆིས་པའི་མདོ་དང་ངེས་དོན་གྱི་མདོ་གཉིས་དོན་གཅིག་གི། རེད་བ། ཉེ་ཚིག་དམིགས་པའི་བླ་ན་མ་མཆིས་པའི་མདོ་གི་ཚིག་གཞི་དང་། འཁོར་ལོ་ཐ་མ་གཉིས་དོན་གཅིག་དེ་ཡང་ག་རེ་དང་དོན་གཅིག་རེད། དོན་དམ་ཡང་དག་འཕགས་འཇུག་གིས་ཞུས་པའི་དྲིས་ལན་གྱི་ལེའུ་དང་དོན་གཅིག་གི། དེ་རེད་བ། དེ་རྒྱག་དགོས་རེད་མ་གཏོགས། ཉེ་ཚིག་དམིགས་པའི། ཉེ་བའི་ཚིག་དམིགས་པའི་ནི་ཚིག་གཞི་ལ་བསམ་བཏང་གི་ཡིན་ན། ཨ་ནི་དེ། དོན་དམ་ཡང་དག་འཕགས་འཇུག་དྲིས་ལན་གྱི་ལེའུ་ཡིན་པ་ཆགས་ཀྱི་རེད་ཟེར་ན་དེ། འོ་ད་དེ་གཉིས་ཀྱི་ཁྱད་པར་ཤེས་ཡོང་གི་འདུག་དེ་གཉིས་ཁྱད་པར་ཤེས་མ་ཐུབ་ན། ད་འདི་རྟགས་གསལ་ལས་ཀྱི་ཡོད་རེད་ད། དོན་དམ་ཡང་དག་འཕགས་འཇུག་གི་ལེའུ་མ་ཡིན་པའི་རྗེས་འཁོར་ལོ་ཐ་མ་ཅིག་བཞག་འགྲོ་གི་འདུག་བ། འོ་ད་འདི་དོགས་གཞི་དོན་དམ་རྒན་གྱི་དོན་དམ་ལྟ་དང་། ད་འོ་དྲུང་བ་ནས་འདི་ག་དུ་ཡོད་རེད། འོ་དོགས་གཞི་དོན་གཅིག་ཁ་ཤས་བཞག་ཡོད་བ། འོ་ད་དོགས་གཞི་ད་འཁོར་ལོ་འདི་ཡི་ཆེ་བ་ནི་ད་འདི་ཀློག་བཞག་འགྲིག་གི་ནི་འཁོར་ལོ་འདི་ཡི་ཆེ་བ་ནི་བླ་ན་མ་མཆིས་པ་སོགས་ཀྱིས་སྟོན་ཏེ། འདི་མཆོག་ཏུ་རྨད་དུ་བྱུང་ཞིང་དེ་ལས་ལྷག་པ་གཞན་མེད་པ་ན་བླ་ན་མ་མཆིས་པ་ཞིག་ད་གི་ལ་དེ་དུར་བ་བླ་ན་མ་མཆིས་པ་ཟེར་དུས་འོ་ད་དོགས་གཞི། ཕྱིས་མཆོག་ཏུ་འགྱུར་བའི་སྐབས་དང་འཇིག་པའི་སྐབས་མེད་པ་ལ་སྐབས་མ་ཆད་པ་དང་། ཡོད་མེད་རྫོགས་པར་བསྟན་པའི་ངེས་པ་དེ་ལ་ཡང་ངེས་པ། ངེས་པའི་དོན་བྱེད། སྐབས་མ་ཆད་པ་ལ་གཉིས་བཞག་འདུག་བ། དེ། ཕྱིས་མཆོག་ཏུ་འགྱུར་བའི་ཚིག་བཤད་སྟངས་དེ་རེད། ཕྱིས་མཆོག་ཏུ་འགྱུར་བའི་སྐབས་མེད་པ་དང་གཅིག་འཇིག་པའི་སྐབས་མེད་པ་ཟེར་གཉིས་བཞག་འདུག་བ། ཕྱིས་མཆོག་ཏུ་འགྲོ་ཡ་གི་ཡ་པའི་ཕྱི་མ་ཡང་ཡར་འགྲོ་ཡ་ཟེར་ན་མི་འདུག་འཇིག་པའི་སྐབས་མེད་ཟེར་ནས་རྩོད་པ་བཅད་ནས་ཁོ་པས་མེད་པ་བཟོ་བྱ་ཅི་རོ་བ། བྱས་ན་ཕྱིས་མཆོག་ཏུ་འགྱུར་བའི་སྐབས་མེད་པ་དང་འཇིག་པའི་སྐབས་མེད་པ་དེ་ལ་ཡང་སྐབས་མ་ཆད་པ་ཟེར་གོ་བ་རྒྱག་སྟངས་གཉིས་བྱེད། ཡོད་མེད་རྫོགས་པར་བསྟན་པའི་ཆ་ནས་ག་ལ་སོ་ངེས་པའི་དོན་བྱེད། རྩོད་པ་མ་ཡིན་གཞི་ཡི་གནས་མ་ཡིན་པ་ཡིན་གསུངས་ཙང་ག་རེ་སོ། རྩོད་པའི་གནས་སུ་མ་བརྗོད་པ་དེ་རེད་བ། ཞེས་འོན་ཚིག་གིས་བཤད་པ་ནི། ད་རྗེ་རིན་པོ་ཆེ་དེ་ཕར་བཀག་ཡ་ག་རེ་བཀག་པ་ཟེར་མི་མཐུན་པ་ག་རེ་ཟེར་ན་ཤེ་ན་སྐབས་མེད་པ་ཟེར་ཡ་དེ་སྔ་མ་མ་གཏོགས་པ། སྐབས་མེད་པའི་སྔར་མ་གཏོགས་པ་སྔར་བདག་གི་བླ་ན་ཡོད་པ་སོགས་ཀྱི་དོན་བཤད་པ་དང་ལྡོག་པ་དང་དོན་འདྲའོ་ཟེར་འདུག་བྱས་ན་བླ་ན་མཆིས་པ་ཟེར་དུས་ཕྱིས་མཆོག་ཏུ་གྱུར་པའི་སྐབས་ཡོད་པ་དེ་ལ་བླ་ན་མཆིས་པ་རེད་བ། དེ་དང་གཅིག་པ་ཆགས་འགྲོ་གི་འདུག་བ། བྱས་ན་འོན་ཚིག་གིས་བཤད་པ་ནི་སྐབས་མེད་པས། སྔ་མ་མ་གཏོགས་པ། སྔར་བདག་གི་བླ་ན་ཡོད་དེ་དེ་རང་ལུགས་ལ་མི་འཐད་པ་བྱེད། འདུལ་བ་དོན་འདྲའོ། མདོ་སྡེ་སྔ་མ་གཉིས་ཀྱི་དོན་སྒྲ་ཇི་བཞིན་པའི་དོན་ལ་སྐྱོན་གྱི་སྐབས་ཡོད་པ་ལ། སྐབས་ཡོད་ལ། འདི་ལ་མེད་པ་ནི། སྒྲ་ཇི་བཞིན་པའི་དོན་དེ་ལས་གཞན་དུ་དྲང་དགོས་མི་དགོས་རྒྱུ་མཚན་ཅིག་ཡིན་ལ། རྩོད་པ་ཡོད་མེད་ནི། ཇི་ལྟར་རྩོད་པ་ཡོད་མེད་ཀྱི་རྩོད་པ་མ་ཡིན་གནས་མ་ཡིན་པ་ཟེར་ཡ་ཙམ་གཅིག་གིས་བྱ་བ་འགྲིག་གི་མ་རེད། ཅིག་མཁས་པ་དང་ནི་རྩོད་ས་མེད་པ་ལ་བཞག་པ་རེད་པ། སྤྱིར་བཏང་རྩོད་པ་མེད་པ་མ་རེད་ལབ་པ་རེད་བ། རྗེ་རིན་པོ་ཆེས་ད་སིལ་བུ་མ་གསུངས་ཡོད་རེད། ཡོད་མེད་རྩོད་པའི་མདོ་སྡེ་འདི་ཡོད། མདོ་སྡེ་ཡི་དོན་ངོ་བོ་ཉིད་ཡོད་མེད་སྟོན་པ་འདི་དག་གཏན་ལ་ཕབ་པ་ཡིན་མིན་ལ། མཁས་པའི་ལྟར་ན་རྩོད་ས་མེད་པ་ལ་བཞག་ཡི། སྤྱིར་བཏང་རྩོད་པ་མེད་པ་ཙམ་ལ་བཞག་གི་རེད་པས་ཟེར་ན་བཞག་གི་མ། རྩོད་པ་གཞན་མེད་པར་སྟོན་པ་མིན་ནོ། ངས་ད་འདི་བ་ཀློག་བཞག་ཞུ། འདི་བ་ཀློག་ནི་མ། ཨ་ནི་ག་རེ་ཟེར་སོང་། གཉིས་པ་ནི་དྲང་ངེས་ཀྱི་ཚུལ་རྩོད་གཞིར་བཤད་པ་དེ་འདྲ་ཡི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ད་འདི་བ་ལས་སླ་བ་ད་གིན་འགྲོ་ཚར་སོང་ང་། གཉིས་པ་ལ་མཚན་ཉིད་མེད་པ་གསུངས། གསུམ་པ་ལ་དོན་དམ་རྣམ་པར་ངེས་པའི་འཁོར་ལོ་རྒྱ་ནག་གི་འགྲེལ་ཆེན་ལས་བརྟགས་ལ། དེ་རྒྱ་ནག་གི་འགྲེལ་ཆེན་ནང་ལ་ཡང་འཁོར་ལོ་གསུམ་གྱི་མིང་བཏགས་སྟངས་དེ་བྱེད། ད་རྗེ་རིན་པོ་ཆེ་རང་ཉིད་ཀྱི་ཐ་སྙད་འདོགས་ཚུལ་ག་རེ་རེད་ཟེར་ན། མདོ་འདི་ཉིད་ཟེར་དུས་འཁོར་ལོ་ཐ་མ་དེ་ལ་ཡང་དེ་ན་མདོ་འདི་ཉིད་དེ་ལ་ཡང་ཚིག་དང་སྟོན་པ་ཡིན་ན། ཨ་ནི་འཁོར་ལོ་གསུམ་པ་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། ཐ་སྙད་ག་རེ་འཇོག་དགོས་རེད་ཟེར་ན། ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར། ད་ད་གིན་གསུངས་པ་ནང་བཞིན་བྱས་ནས་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་དེ་བཏགས་པ་ཡིན་ན་ཆེས་ལེགས་པ་རེད། ད་གིན་ཞུས་ཚར་ཡིན་པ། འཁོར་ལོ་དང་པོ་གཉིས་ཀྱི་ཐ་སྙད་འདོགས་ཚུལ། ཐ་སྙད་འདོགས་ཚུལ་དེ་དང་འགྲོས་ཡང་མཐུན་པ་བྱེད། འོ་འདུག་སེ་ནི། འོ་ད་འདུག་སེ་ནི། དེ་ལ་མདོ་ནི་དྲང་ངེས་སུ་འཇུག་པའི་ཚུལ་ནི་ལེགས་པར་ཤེས་མ་ཤེས། ཨ་ནི་ག་ལ་སོང་། ཤེས་མ་ཤེས་གཉིས་ཡིན་ལ། དྲང་ངེས་སུ་འཇུག་པའི་གཞི་ནི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཉིད་ཡོད་མཉམ་དུ་གསུངས་པ་དང་མེད་མཉམ་དུ་གསུངས་པ་དང་ཡོད་མེད་ལེགས་པར་ཕྱེ་བ་གསུམ་ཡིན་པ་ནི་མདོ་སྡེ་ལ་དགེ་སློང་གི་དྲི་བ་དང་། ད་འདི་ཟེར་བ་ར་ད་འདི་བ་ཀློག་བྱ་འགྲིག་གི་འདུག་དེ་ཡི་ལན་བཏབ་པ་དང་ཆོས་རེ་རེ་ལ་ཡང་ངོ་བོ་ཉིད་གསུམ་གསུམ་གྱི་རྣམ་གཞག་བྱས་ནས་དེ་ལ་སྒོ་ནས་ངོ་བོ་ཉིད་མེད་པར་བཤད་ཚུལ་ཞུས་པ་དང་། ཡང་དྲི་བ་བྱེད། དེ་དག་ལ་བརྟེན་ནས་དོན་སྔ་ཕྱིར་གསུངས་པའི་འཁོར་ལོ་གསུམ་གྱི་དྲང་ངེས་ཞུས་པ་ལས་ཤིན་ཏུ་གསལ་བ་ཡིན་ནོ། དེའི་ཕྱིར་དོན་དམ་པ་བདེན་བཞི་ལ་བརྟེན་ནས་རང་གི་མཚན་ཉིད་ཡོད་པ་སོགས་སུ་གསུངས་པའི་འཁོར་ལོ་དང་པོ་དྲང་དོན་དུ་སྟོན་པ་ཡིན་གྱི། ཡང་དུས་ད་འདི་ང་ཚོ་ཡི་གེ་དང་མ་ལ་ཡང་འཁོར་ལོ་གསུམ་རྒྱས་པའི་རྒྱུ་མཚན་ག་དུ་ལ་རྩོད་ཡོད་བ། ཨོ་པ་གྲོང་མགོ་ཁོ་རང་ནི་མ་ཡོད་བ། འཁོར་ལོ་གསུམ་རྒྱས་པའི་རྒྱུ་མཚན། འཁོར་ལོ་གསུམ་རྒྱས་པའི་རྒྱུ་མཚན་ག་དུ་ལ་འདི་བཤད་ཡོང་དུས་ བྱས་ཙང་འཁོར་གྱི་འདུ་ཚུལ་དང་སྟོན་པའི་སྐུ་ཚེ་ཚད་ལ་སོགས་པ་འཇུག་པ་མ་ཡིན་ཏེ་བཞག་པ་ཡིན་ན། ཨ་ནི་རྒྱལ་བའི་གསུང་རབ་ཐམས་ཅད་འཁོར་ལོ་གསུམ་འདུས་པ་ཆགས་འགྲོ་གི་འདུག་ཅེས་དེ་བྱས་པ་ཡིན་ན་ཨ་ནི་ག་རེ་སོ་སོ། མཚན་དང་སྡོམ་པ་བསྒོ་བ་ལ་སོགས་པའི་མདོ་དེ་འཁོར་ལོ་དང་པོ་ཆགས་འགྲོ་གི་འདུག་འཁོར་ལོ་དང་པོ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། འཁོར་ལོ་དང་པོ་ཡིན་ན་ཟེར་ན་དྲང་ངེས་གཅོད་པའི་གཞི་ཡོང་འགྲོ་གི་མ་རེད། དྲང་ངེས་གཅོད་པའི་གཞི་མིན་པའི་རྒྱུ་མཚན་ག་རེ་ཟེར་ན། བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་ནས་གསུངས་པ་ཡིན་སོང་ཙང་ཁོ་བདག་མེད་གཏན་ལ་འབེབས་ཀྱི་མ་རེད། སྐབས་འདིར་དྲང་ངེས་གཅོད་པའི་གཞི་དེ་ལ་ག་རེ། བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་ནས་དྲང་ངེས་གཅོད་དགོས་པ་ལས། ཤིང་རྟ་སྡོམ་པ་བསྒོ་ལ་སོགས་པའི་མདོ་དེ་གིས་བདག་མེད་བསྟན་གྱི་མ་རེད་ཟེར་ན། དེ་ཡིན་སོང་ཙང་སྤྱིར་ན་དྲང་དོན་མ་ཡིན་གསུང་གི་ཡོད་མ་རེད། ངེས་དོན་མ་ཡིན་གསུང་གི་ཡོད་མ་རེད། དགོངས་འགྲེལ་གྱི་སྐབས་འདིར་དྲང་ངེས་གཅོད་པའི་གཞི་མི་འོང་གསུང་གི་ཡོད་རེད། སྐབས་འདིར་ངེས་དོན་མ་རེད། མ་ཡིན་ཏེ་བདག་མེད་ཕྲ་རགས་གང་རུང་གཏན་ལ་མ་འབེབས་ཕྱིར། འོ་འདི་བྱས་པ་གསུངས་པ་རེད་བ། བྱས་ཙང་དེ་ཡང་ད་འདི་མ་ཀློག་ཞིང་འགྲིག་གི་འདུག་འདི་ཚོ་ད་དབུ་ཕར་ཕྲེང་བ་ནང་ལ་མགོ་ལ་མར་གསལ་ཐག་ཆོད་ཡོད། བྱས་ཙང་འདིའི་ཁ་ཐོག་གི་དབུ་ཕར་ཕྲེང་བ་ག་བ་ག་བ་ཁ་ཐོག་ལ་ལེགས་བཤད་སྙིང་པོ་ཁ་ཐོག་འོག་ཏུ་མར་འགྲེལ་པ་རྒྱག་ཤེས་དགོས། དེ་བྱས་ནས། དེའི་ཕྱིར་དོན་དམ་པར་བདེན་གཅིག་ལ་བརྩིས་ནས་རང་གི་མཚན་ཉིད་སོ་སོར་གསུངས་པའི་འཁོར་ལོ་དང་པོ་དྲང་དོན་དུ་བསྟན་པ་ཡིན། དོན་དམ་པར་གསུངས་ཚད་ཀྱི་གསུང་རབ་ཐམས་ཅད་ལ་མེད་དེ། དཔེར་ན། དོན་དམ་པར་ཝཱ་ར་ཎ་སིར་ལྔ་སྡེ་ལ་ཤིང་རྟ་སྡོམ་པ་བསྒོ་བར་བྱའོ་ཞེས་པ་ལ་སོགས་པའི་བསླབ་བྱ་གསུངས་པ་འདིར། བྱས་ཙང་དྲང་ངེས་གཅོད་ཡག་གི་དོགས་པ་གཅོད་མི་དགོས་པ་བཞིན་ནོ། དེ་གཅིག་བྱས། ད་དེ་བཞིན་དུ་འཁོར་ལོ་གཉིས་པའི་སྐབས་སུ་ཡང་ད། ཅེས་འདི་གིས་ག་རེ་གོ་དགོས་འདུག་ཟེར་དུས་སྐབས་ལ་རྒྱལ་བའི་གསུང་རབ་ཐམས་ཅད་འཁོར་ལོ་གསུམ་འདུ་གི་མེད་པ། བྱས་ན་འཁོར་ལོ་གསུམ་པོ་དེ་ཡང་འདི་ནི་ག་རེ་ཟེར་སྟོན་པའི་སྐུ་ཚེ་གི་ཚད་དང་། དེ་འདྲའི་ཆ་ནས་བཞག་པ་མ་རེད། དུས་དུས་ཀྱི་ཆ་ནས་བཞག་པ་མ་རེད། གསུངས་ཡིན་པ། དེ་ལས་ཡིན་དགོས་འདུག་བ་འདི། དེ་བཞིན་དུ་འཁོར་ལོ་གཉིས་པ་སྐབས་སུ་ཡང་ངོ་བོ་ཉིད་མེད་པ་སོ་སོར་གསུངས་པ་ལ་བཞག་ཡིན་ཟེར་ན་འཁོར་ལོ་དུས་གཉིས་པ་གསུམ་ཆ་ཚང་མ་ལ་བཞག་གི་མ་རེད། དུས་གཉིས་པ་གསུངས་ཀྱང་ངོ་བོ་ཉིད་མེད་པ་ལ་སོགས་པ་ལ་མ་བརྩམས་པས་ཞེས། ད་ངོ་བོ་ཉིད་ཡོད་མེད་ལ་བརྩམས་ནས་བདེན་བཞི་ལ་བརྩམས་ཟེར་དེ་བརྩམས་ཚུལ་ག་རེ་རེད། འོ་འདི་ཡང་མགོ་ཚོས་དགོས་འདུག་བྱས་ན་མ་བརྩམས་པའི་མདོ་སྡེ་ལ་འགལ་སྤོང་གི་དྲི་བ་ལྟར་གྱི་དོགས་པ་མེད་པས་དེ་འདྲ་ཡི་དེ་འདིར་དྲང་དོན་དུ་སྟོན་མི་དགོས་སོ་ཟེར་ཙང་སྐབས་ནས་དྲང་ངེས་གཅོད་པའི་གཞི་འོང་གི་མ་རེད། ད་འཁོར་ལོ་གསུམ་པ་ལ་བྱས་པ་ཡིན་ན་ངེས་དོན་དུ་བཤད་པ་ཡང་དུས་ཐ་མ་གསུམ་ཆ་ཚང་མ་ལ་བཞག་གི་མ་རེད་ཟེར་བ་རེད་བ། ངེས་དོན་དུ་བཤད་པ་ཡང་སྔར་བཤད་པ་དེ་ལེགས་པར་བཤད་པ་རྣམས་ཡིན་གྱི་ཞེས་དང་། ཐམས་ཅད་མིན་པ་ནི་ག་རེ་བཞག་ཟེར་ན། མདོ་ཉིད་ལས་ཀྱང་ཤིན་ཏུ་གསལ་གྱི་འདུག་ག་རེ་བཞག་ཟེར་ན་དཔེར་ན། མྱ་ངན་ལས་འདའ་ཁ་སྟོན་པ་མྱ་ངན་ལས་འདའ་ཁ་ལ་འདུལ་བའི་མདོ་སྡེ་གི་མདོ་ད་འདུལ་བ་རང་བྱུང་གྲགས་པ་དེ་རེད་བ། ཅེས་བྱ་བ་རང་བྱུང་དུ་གྲགས་པ། གསུངས་ཀྱང་། གསུངས་པ་གསུངས་ཀྱང་དེ། མདོ་འདིའི་སྐབས་སུ་ལ་ངེས་དོན་སྟོན་པ་མིན་པ་བཞིན་ནོ། ཞེ་ན་མ་ཡིན་ཏེ། བདག་མེད་ཕྲ་རགས་གང་རུང་གཏན་ལ་མ་འབེབས་པའི་ཕྱིར། བྱས་ཙང་ང་ཚོས། བདེན་བཞི་ཕྲ་རགས་གཏན་ལ་འབེབས་མཁན་དེ་ལ་ད་བདེན་བཞི་ཕྲ་རགས་ཟེར་དགོས་རེད། བདེན་བཞི་གཏན་ལ་འབེབས་མཁན་དེ་ལ་ཡང་འདུལ་བ་ལུང་སྡེ་བཞི་གི་ནང་ལོགས་ལ་ཡང་གནས་མིན་གྱི་གཞི་མ་གཏོགས་མེད་བ། ང་ཚོ་དབུ་ཕར་ཕྲེང་བ་ནས་ཡོད་བ། བྱས་ཙང་ཁ་ཤས་ཅིག་གིས་འཁོར་ལོ་དང་པོའི་མཚན་ཉིད་བཞག་ནས་འཁོར་ལོ་དང་པོའི་མཚན་གཞི་བཞག་འོང་དུས་འདུལ་བ་ལུང་སྡེ་བཞི་བཞག་ཡོད་བ། བྱས་ཙང་འདུལ་བ་ལུང་སྡེ་བཞི་རིལ་པོ་འཁོར་ལོ་དང་པོའི་མཚན་གཞི་མ་རེད། ག་རེ་རེད་ཟེར་ཏེ། འདུལ་བ་ལུང་སྡེ་བཞི་ཚང་མ་གིས་བདེན་པ་བཞི་བསྟན་གྱི་མ་རེད། འཁོར་ལོ་དང་པོ་ལ་བཀའ་གདམས་སྡེ་བཞི་ཆོས་སྐད་ཡིན་པས་ཁྱབ་རེད། ཡིག་ཆ་གཞི་བཟུང་བྱས་ན་འཁོར་ལོ་དང་པོ་དང་ག་རེ་བཀའ་གདམས་སྡེ་བཞི་ཆོས་སྐད་ཡིན་པས་ཁྱབ། དབུ་ཕར་ཕྲེང་ལ་ཡོད། འཁོར་ལོ་དང་པོའི་བཀའ་གདམས་སྡེ་བཞི་ཆོས་སྐད་ཡིན་པས་ཁྱབ་པ་གང་ཞིག་དེ་ཡི་འདོད་ཚུལ་དུ་བརྗོད་པའི་ངེས་དོན་གྱི་མདོ་མེད་པའི་ཕྱིར་ཟེར་རེད། བྱས་ཙང་ཁ་ཤས་ཀྱིས་འཁོར་ལོ་དང་པོའི་བརྗོད་པའི་ངེས་དོན་གྱི་མདོ་མེད་ཀྱང་དེ་ཡི་འདོད་ཚུལ་བརྗོད་པའི་ངེས་དོན་གྱི་མདོ་ཡོད་ཟེར་བ་མི་འཐད་དེ་ཟེར་རེད། ཨོ་མི་འཐད་དེ་ད་དེ་ག་ཅིག་འཁོར་ལོ་དང་པོ་ཡིན་ན་བཀའ་གདམས་སྡེ་བཞི་ཆོས་སྐད་ཡིན་པས་ཁྱབ་པ་གང་ཞིག་བཀའ་གདམས་སྡེ་བཞི་ཆོས་སྐད་ཀྱི་འདོད་ཚུལ་དུ་བརྗོད་པའི་ངེས་དོན་གྱི་མདོ་མེད་པའི་ཕྱིར། དང་པོ་པའི་ཟེར་བ་གཉིས་པ་དེ་ལྟར་ཟེར་བས། ངོ་བོ་ལ་འདས་པ་ཡང་དེ་མ་ཡིན། བྱེད་པ་ལ་འདས་པ་ཡང་དེ་མ་ཡིན། བྱེད་པ་འབྲས་བུ་ཅན་འདས་པ་དེ་མ་ཡིན་པའི་རྟགས་བཀོད་ཡོད་པ། དབུ་ཕར་ཕྲེང་བ། འོ་ད་དེ་རེད། འདུག་སེ། ད་དེ་ན་གང་ལས་སོ། སྟོན་པ་མིན་ནོ་ཟེར་བས། ཇི་ལྟར་དེ་གའི་ཀློག་ཚར་མཁན་དེ་རེད་མདོ་འདི། ད་གིན་ང་ཚོ་དྲང་ངེས་ཕྱེ་བའི་དགོས་པ་ངོས་འཛིན་པ་དེ་རེད། མདོ་འདིས་ཅི་ཞིག་སྒྲུབ་པར་འདོད་ནས་ཆོས་སྐད་ཀྱི་དྲང་ངེས་ཕྱེ་བ་ཡིན་སྙམ་ན་ཟེར་ཅིང་། དགོས་པ་ག་རེ་རེད་ཟེར་ཅིང་། དྲང་ངེས་འབྱེད་པའི་དགོས་པ་ག་རེ་རེད་ཟེར་ན། ཆོས་རྣམས་ལ་སོ་སོར་མ་ཕྱེ་བར་རང་གི་མཚན་ཉིད་ཀྱིས་གྲུབ་པ་དང་འཁོར་ལོ་དང་པོར་བྱེད། ཨ་ནི། འཁོར་ལོ་དང་པོར་བྱེད། ཨ་ནི་མ་གྲུབ་པ་བསྟན་པ། སྒྲ་ཇི་བཞིན་དུ་འཛིན་པ་ལྡོག་ནས་ཟེར་འཁོར་ལོ་བར་པ་རེད་བ། འོ་འདི་ལྡོག་ནས་ཟེར་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་ཉིད། ངོ་བོ་ཉིད་གཞན་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ། གཞན་དབང་ཀུན་བཏགས་ཀྱིས་སྟོང་པ། སྟོང་ཉིད་ལམ་གྱི་དམིགས་པ། ཨ་ནི་དོན་དམ་མཐར་ཐུག་ཏུ་དེ་ཡི་གདུལ་བྱ་ལ་བསྟན་པར་གཞིགས་ནས་ནི། དྲང་ངེས་འབྱེད་པ་རེད། དྲང་ངེས་འབྱེད་པའི་དགོས་པར་བྱེད། རྒྱུ་མཚན་དེའི་ཕྱིར་ནི་འཁོར་ལོ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་དུ་གསུངས་སོ་ཟེར་དུས་ག་ལ་ཡ། ད་གིན་དེ་དག་གི་གྲུབ་དོན་བྱེད། འོ་འདུག་སེ། ད་དེའི་ཕྱིར་ཁ་ཅིག་གིས་འདི་ཁ་ཅིག་དེ་ཆོས་ཀྱི་རྒྱུ་ནོར་བ་རེད་ཤག་མདོ་འདི་ལ་བརྟེན་ད་ད་གིན་ཁ་སང་ང་ཚོ་འདི་བཤད་ཚར་ཡིན་པ། མདོ་འདི་ལ་བརྟེན་ནས་ཟེར་ན། དུས་གསུམ་པར་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་བསྒྲུབས་ནས། ཉན་ཐོས་རིགས་ཅན་བདག་ཏུ་སྨྲ་བ་རྣམས་ཞེན་པ་དང་དྲངས་སྨྲ་བ་ལ་ཞེན་པ་དང་དྲངས་པའི་ཕྱིར་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པར་འདོད་ཅིང་ཆོས་ཉིད་མ་རྟོགས་པའི་ཆོས་ཐམས་ཅད་འཁྲུལ་བའི་བློས་རློམ་པ་མ་གཏོགས་ཟེར་ན་ཆོས་ཉིད་མ་རྟོགས་པའི་གཞན་ཆོས་ཅན་ག་འདྲ་ཅིག་ཀུན་རྫོབ་པའི་ཆོས་ག་འདྲ་ཡིན་ན་ཚད་མས་མ་གྲུབ། མེད། ཅེ་ན་རང་སྟོང་ཡིན། རང་བདེན་པར་མ་གྲུབ། ཡོད་མ་རེད། ལབ་པ་རེད་བ། བློ་ཡིས་རློམ་པ་ཙམ་རེད། ཆོས་ཅན། ཆོས་ཉིད་ཡོངས་གྲུབ་དེ་བདེན་པར་གྲུབ་པ། ཨ་ནི་ཚད་མས་གྲུབ་རེད། ཡོད་རེད། རྟག་པ་རེད། བརྟན་པོ་རེད། མཚན་དཔེའི་རང་ཆས་སུ་གྲུབ་པ་རེད། གྲུབ་པ་རང་དབང་ས་ཡིན། ཁ་སང་ང་ཚོ་ཞུས་ཚར་ཡིན་པ། འོ་འདུག་སེ་ཆོས་ཉིད་མ་གཏོགས་ཆོས་ཐམས་ཅད་འཁྲུལ་པའི་བློ་ཡིས་རློམ་པ་མ་གཏོགས་པ་རང་གི་ངོ་བོར་གྲུབ་པ་ཅུང་ཟད་ཀྱང་མེད་ཅིང་ཟེར་འདུག་ཆོས་ཉིད་ག་རེ་བཞག་སོང་། ཆོས་དང་བདེན་པར་གྲུབ་པའི། བདེན་པར་གྲུབ་པས། བདེན་མི་བདེན་རྣམ་པར་ཤེས་པ་ནི་ཞེ་ན། སྔར་བཤད་པ་ལེགས་པར་ཤེས་པའི་ལེགས་པར་རྣམ་པར་སྔར་བཤད་པ་སྔར་བཤད་པའི་ལེགས་པར་རྣམ་པར་ཤེས་པའི་དོན་དུ་འདོད་དོ་ཟེར་ཏེ་བཞག་གིན་ཞེ་ན། ཁོ་ལ་ཐ་མ་ལེགས་པར་རྣམ་པར་ཤེས་པ་ཟེར་དུས་སྐབས་ལ་བཤད་སྟངས་དེ་འདྲ་ཅིག་ལ་བཞག་ནས་རེད་བ། ཀུན་རྫོབ་པའི་ཆོས་རྣམས་ག་རེ་རང་གི་ངོ་བོ་མེད་པ། བློ་ཡིས་རློམ་པ་ཙམ་མ་གཏོགས་མེད་པ། དེ་དང་ལྡན་པ་དེ་རང་གི་ངོ་བོ་བདེན་པར་གྲུབ་པ། འོ་དེ་ལེགས་པར་ཤེས་པ་ལ་ད་ཆོས་ཀྱི་རྣམ་པ་དེ་བཞག་ཡིན་གྱི་འདུག་བ། འོ་དེ་འདོད་དོ། དེ་ལ་གཞན་དག་གིས་ཟེར་དུས་སྐབས་ལ་ཡང་ད་བུ་སྟོན་གྱི་གསུང་ནང་ལོགས་ཀྱི་དེ་རེད་བཞག་དེ་དག་དེ་ལ་གཞན་དག་གིས་ནི་མདོ་སྡེ་དྲང་ངེས་ཕྱེ་བ་ལྟར་ཡིན་ན་ཕྱོགས་སྔ་མ་སྨྲ་བ་ལྟར་འགྱུར་རོ་སྙམ་ནས། དྲང་ངེས་ཀྱི་ཚུལ་དེ་སྒྲ་ཇི་བཞིན་པ་མིན་ནོ་ཞེས་འགོག་གོ། དེ་གཉིས་ཀ་ཀྱང་ཟེར་ད་ལྟ་ང་ཚོ་དེ། དེའི་ཕྱིར་ཁ་ཅིག་ཟེར་ཡ་གི་ཆོས་ཀྱི་སྣང་བ་བྱེད། དེ་ལ་གཞན་དག་གིས་ཟེར་ཡ་གི་བུ་སྟོན་གྱི་གསུང་བྱེད། འོ་དེ་དེ་གཉིས་ཀ་ཀྱང་ཟེར་ད་ལྟ་གི་ང་ཚོ། འོ་མདོ་སྡེ་ལ་འགལ་སྤོང་གི་དྲི་བ། འགལ་བ་དེ་སྤོང་གི་ལན། ངོ་བོ་ཉིད་གསུང་། ད་དེ་དག་གི་གྲུབ་དོན་མ་ཤེས་ཡོང་དུས་འགལ་འགྲོ་གི་འདུག་ཨ་དེ་རེད་ད། དེ་གཉིས་ཀ་ཀྱང་མདོ་འདིར་ཟེར་ན་དགོངས་འགྲེལ་གྱི་སྐབས་འདིར་མདོ་སྡེ་ལ་འགལ་སྤོང་གི་དྲི་བ་གཞུང་ལུགས་དང་གཅིག་ད་དེ་ལ་སྟོན་པའི་གི་ལན་ལྟ་སྟོབས་ཟེར་དུས་སྐབས་ལ་འགལ་བ་དེ་སྤོང་གི་ལན་དེ་རེད་བ། མདོ་སྡེ་ལ་འགལ་སྤོང་གི་དྲི་བ་འགལ་བ་དེ་སྤོང་གི་ལན་གཅིག་དེ་ལ་བརྟེན་ནས་དྲང་ངེས་སུ་བཞག་ལུགས་རྣམས་ལ་ཞིབ་ཏུ་མ་བརྟགས་པར། དྲང་ངེས་ཀྱི་རྣམ་དབྱེ་ཕྱེ་བའི་སྐབས་ཙམ་ཞིག་ལ་རྩོད་པར་སྣང་ངོ་། འོ་དེ། ད་འདི་བར་དུ་རེད་ཡ། ད་ང་ཚོ་དེ་ཡི་དུས་ཅུང་ཟད་བཀྲི་བའི་ཚུལ་དུ་ལ་ཡ། ད་ནི་མཐའ་གཉིས་སླེབས་སོང་མ་རེད། མཐའ་གཉིས་དེ་སླེབས་ཡོང་ས་རེད། ད་འདི་བཞག་ཞུ།